རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་། བོད་ཀྱི་སྐད་ཡིག་དང་བོད་ཡིག་གི་རིན་ཐང་ཞེས་པའི་བརྗོད་གཞི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་གོང་གི་གནད་དོན་དེའི་ཐོག་ལ་ཨ་ནི་ཧྥ་རན་སི་ལ་རྟེན་གཞི་བྱས་པའི་ཨ་ནི་ཤར་ཕྱོགས་སྐད་ཡིག་དང་རིག་གནས་སློབ་གླིང་གི་སློབ་དཔོན་ཆེན་མོ་ཨ་ནི་ཧྥ་རན་སུ་ཝཱས་རོ་བིན། བོད་མིང་ལ་ཆོས་ཉིད་དབང་མོ་ཞེས་འབོད་ཀྱི་ཡོད་རེད། ཨ་ནི་ཁོ་རང་མོ་རང་དང་ལྷན་དུ་དེ་རིང་ང་ཚོས་ཨ་ནི་བོད་ཀྱི་སྐད་ཡིག་གི་རིན་ཐང་དང་ཨ་ནི་བོད་ཡིག་གི་ཨ་ནི་གལ་གནད་སྐོར་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་སློབ་དཔོན་ཆེན་མོ་ཨ་ནི་ཆོས་ཉིད་དབང་མོ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་བོད་ལ་ཐེངས་མང་ཕེབས་མྱོང་བའི་ཉམས་མྱོང་ཡོད་པ་གང་ཞིག་ལ་ལོ་མང་རིང་བོད་ཡིག་ཐོག་ལ་སློབ་སྦྱོང་བྱས་པའི་ཨ་ནི་འབྲས་བུར་ད་ལྟའི་ཆ་ཨ་ནི་མཐོ་སློབ་དེའི་གི་དཔེར་ན་སློབ་དཔོན་ཆེན་མོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཞོར་ལ་ཨ་ནི་བོད་ནང་གི་དཔེར་ན་རྩོམ་སྒྱུར་སྐད་གྲགས་ཆེ་བ་མང་པོ་ཞེ་པོ་ཅིག་ཨ་ནི་དཔེར་ན་ཧྥ་རན་སི་གི་སྐད་ཡིག་ནང་ལ་མང་པོ་ཞེ་པོ་ཅིག་ཕབ་བསྒྱུར་གནང་ཡོད་རེད། དེ་འདྲ་སོང་ཙང་དེ་རིང་ཨ་ནི་མོ་རང་དང་ལྷན་དུ་ང་ཚོས་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་བོད་ཡིག་གི་ད་རིན་ཐང་ཞེས་པའི་བརྗོད་གཞི་དེའི་ཐོག་ལ་གླེང་མོལ་ཞུ་ཡ་ཡིན། ཨ་ནི་སློབ་དཔོན་ལགས་དེ་རིང་ང་ཚོའི་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ། ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ཨ་ནི་ད་རྒན་ལགས་ཁྱེད་རང་ཐོག་མ་ད་ཅིག་བོད་ཡུལ་ལ་དོ་དབྱིངས་སླེབས་ཚུལ་རོ་ཅིག་དང་ད་ནང་བཞིན་གྱི་ཨ་ནི་ད་ཡང་རྒྱུ་མཚན་ག་རེ་ལ་བརྟེན་ནས་ད་ང་ཚོ་བོད་ཡིག་འདི་སྦྱང་ཡག་འགོ་བཙུགས་པ་ཡིན་ན་ལགས། ལགས་སོ། ང་སྤྱིར་བཏང་བྱས་ན་ང་རང་གི་ཁོར་ཡུག་འདི་ཡོད་རེད་པ། བོད་དང་འབྲེལ་བ་རྩ་བ་ནས་ཡོད་མ་རེད་དེ། ང་ལོ་20་ཡས་མས་ཡོད་ཡིན་དུས་ཨ་ནི་བོད་དང་འབྲེལ་བ་ཡོད་མགྱོགས་ཀྱི་དེབ་ཅིག་བལྟས་པ་ཡིན། ད་དངོས་གནས་དྲང་གནས་བོད་དང་བོད་རང་མ་རེད། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ཡོད་མགྱོགས་ཀྱི་དེབ་ཅིག་བལྟས། ཨ་ནི་དེ་ཉི་མ་དེ་ལ་ངས་དེ་དེབ་འདི་བལྟས་ཚར་བ་ད་ག་ད་ང་ས་ཆ་འདི་ལ་འགྲོ་དགོས་རེད་ཡིན་གཅིག་མིན་གཅིག་ཨ་ནི་ང་ཕར་ཕྱིན། གནམ་གྲུ་ནང་ལ་ཕྱིན། ང་དེ་ཨེ་ཤེ་ཡ་དེ་ལུང་པ་ལ་འགྲོ་ཡ་དེ་ཐེངས་མ་དང་པོ་རེད་འདུག་ཨ་ནི་ང་ཕྱིན། ཨ་ནི་ད་བལ་ཡུལ་གྱི་བྱང་ཕྱོགས་གླང་ཐང་ཟེར་བའི་རི་རྒྱུད་དེ་ཡོད་རེད་པ། ད་དུང་ཨ་ན་པུར་ན་ཟེར་བའི་དེ་ལ་ང་དེ་སྐོར་ར་བརྒྱབ་ནས་གོམ་པ་བརྒྱབ་ད་ག་རེ་ཟ་གོམ་པ་བརྒྱབ་ནས་སྐོར་ར་འདྲ་པོ་ཅིག་བརྒྱབ། ཨ་ནི་བེད་ང་དེ་སླེབས་དུས་ད་རྒྱབ་ག་རེ་ཟ་རི་ལྗོངས་ཀྱི་རྒྱབ་ལྗོངས་ལ་སླེབས་དུས་ཨ་ནི་ང་དེ་ད་ད་ག་རང་རེད། ང་དེ་ས་ཆ་དེ་ག་རེ་ཡིན་པ་ཧ་གོ་གི་ཡོད་མ་རེད། ག་རེ་སྐད་ག་རེ་ཡིན་པ་རིག་གཞུང་ག་རེ་ཡིན་པ་ཞེ་དྲག་ཧ་གོ་གི་མ་རེད། ཡིན་ནའི་དེ་ང་རང་དང་མཐུན་པོ་ཡོད་པ་དེ་ངས་བེད་གློ་བུར་དུ་ཧ་གོ་སོང་། ཨ་ནི་འདི་ག་རེ་རེད། ས་ཆ་འདི་ག་རེ་རེད། ད་བལ་ཡུལ་ཡིན་པ་འདི་ཧ་གོ་བ་རེད་མ་གཏོགས་བལ་ཡུལ་ཟེར་ཡ་འདི་དངོས་གནས་དྲང་གནས་ཧིན་དུ་ཆོས་ལུགས་ཀྱི་རྒྱལ་ཁབ་རེད་པ། ཨ་ནི་སྐད་འདི་ནེ་པཱལ་གྱི་སྐད་རེད་འདུག་ག་བོད་སྐད་མ་རེད་པ། སོང་ཙང་འདི་ངས་ཡང་མར་སྐད་ཆ་དྲིས་བྱས་ད་བལ་ཡུལ་ཡིན་ན་ཡང་དངོས་གནས་དྲང་གནས་བོད་ཀྱི་རིག་གནས་ཀྱི་ཁྱབ་ལྗོངས་ཡིན་པ། ངས་གཞི་ནས་ཧ་གོ་བ་རེད། ཚུར་ཧྥ་རན་སི་ལ་སླེབས་དུས་ཙམ་པ་ཡང་ཨ་ནི་བོད་སྐད་སྦྱང་ཡ་དེ་འགོ་ཚུགས་པ་ཡིན། གང་ཟེར་ན། སླེབས་དུས་བལ་ཡུལ་གྱི་བོད་ཀྱི་ཁྱབ་ལྗོངས་ཀྱི་ས་ཆ་འདི་ལ་ས་ཁུལ་འདི་ལ་སླེབས་དུས་ད་དངོས་གནས་དྲང་གནས་ང་ལ་བག་ཆགས་གཏིང་ཟབ་པོ་ཅིག་བཞག་ཨ་ནི་འདི་བོད་སྐད་འདི་སྦྱང་ཡ་དེ་འདོད་པ་ཆེན་པོ་འདི་ད་འགོ་ཚུགས་སོང་ཟེར་དེ། དེ་འདྲས་ལབ་ན་ད་འགྲིག་གི་རེད། ལགས་སོ། རྒན་ལགས་ད་ད་ལྟ་རྒན་ལགས་ཀྱིས་དཔེར་ན་བོད་སྐད་སྐྱོན་བཞིན་པའི་སྐབས་སུ་དུས་རྒྱུན་ང་ཚོ་བོད་པ་ཚོས་དཔེར་ན་བོད་སྐད་སྐྱོན་པའི་སྐབས་སུ་སྐད་དེ་མང་པོ་ཞེ་པོ་ཅིག་བསྲེས་ཡོང་གི་ཡོད་རེད་པ། ད་དེ་རིང་རྒན་ལགས་ཀྱིས་བོད་སྐད་དེ་འདྲ་སྐྱོན་དུས་ཙམ་པ་ལ་100%ད་དེའི་ཐོག་ལ་རྒན་ལགས་ཀྱི་ངོས་ནས་ད་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད་པ། རྒན་ལགས་ད་ལྟའི་ཆ་ལ་དཔེར་ན་དེ་ལྟ་བུའི་གི་ད་བོད་ཡིག་གི་གནས་ཚད་སླེབས་པ་ལ་ཨ་ནི་ལོ་ག་ཚོད་ཙམ་ཅིག་རྒན་ལགས་སྐུ་ལས་བསྐྱོན་ཡོད་ན། ད་ང་སྐབས་དེ་དུས་ང་ལོ་25འདྲ་པོ་རེད་འདུག་ག་ད་ང་དེ་བོད་སྐད་སྦྱང་ཡ་དེ་འགོ་ཚུགས་དུས་བོད་ཡིག་བོད་སྐད་གཉིས་ཀ་སྦྱང་ཡ་དེ་འགོ་ཚུགས་དུས་ལོ་གཞོན་གཞོན་དེ་འདྲས་མ་རེད། ལོ་25འདྲ་པོ་ཅིག་རེད། ད་ལྟ་ལོ་50ལྷག་ཙམ་བསྡད་ཡོད་རེད་པ། ད་ལོ་ཕལ་ཆེར་མི་ཚེ་ཕྱེད་ཀ་དེ་བོད་སྐད་དང་བོད་ཡིག་སྦྱང་ཡ་དེ་བསྡད་ཡོད། ད་ཚར་ཡ་ཡོད་མ་རེད། དངོས་གནས་དྲང་གནས་ཡིན་ན་ཚར་ཡ་མི་འདུག་ལགས་སོ་རྒན་ལགས། ད་དཔེར་ན་རྒན་ལགས་ཀྱིས་ད་དཔེར་ན་ཅིག་བོད་ཡིག་སྦྱངས་པའི་ད་བརྒྱུད་རིམ་ཁྲོད་ལ་མར་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་རོ། བོད་ཡིག་དེ་ལ་ཅིག་ག་ལོར་ད་དམིགས་བསལ་རིན་ཐང་ཅིག་ཆེན་པོ་ཅིག་ཡོད་པ་དེ་གི་དཔེར་ན་ངེས་པ་རོ་དེ་ག་འདྲས་རྙེད་སོང་རྒན་ལགས་ལ། ཨོ་ཀེ། དང་པོ་ངས་ཁྱེད་རང་ལ་ཞུ་དགོས་ཡ་འདི་གཅིག་ག་རེ་རེད་ཟེར་ན། སྐད་ཚང་མ་ལ་རིན་ཐང་རེ་རེ་ཡོད་རེད། ད་རིན་ཐང་མང་པོ་ཡོད་རེད། ང་ཚོ་སྐད་འདི་རིན་ཐང་ཆེ་བ། སྐད་འདི་ལ་རིན་ཐང་ཆུང་བ་ཡོད་རེད། ངས་འདི་མོས་མཐུན་མེད། ཚང་མ་ལ་རིན་ཐང་ཡོད་ཡོད་པ་རེད། ད་བོད་ཀྱི་སྐད་ཡིག་རིན་ཐང་འདི་ག་རེ་རེད་ཟེར་ན། སྐད་གཞན་དག་ནང་བཞིན་སོ་སོའི་རིག་གཞུང་རིག་གཞུང་དང་འབྲེལ་བ་ཡོད་པའི་སྐད་ཡིན་ཙང་། སོ་སོ་རིག་གཞུང་ཡག་ད་འགྲེལ་བཤད་དང་གསལ་བཤད་ཡག་པོ་རྒྱབ་ཐུབ་ཀྱི་རེད། གཏིང་ཟབ་པོ་འགྲོ་ཐུབ་ཀྱི་རེད། བོད་སྐད་དང་བོད་ཡིག་བཤད་ན་རིག་གཞུང་བོད་པའི་རིག་གཞུང་འདི་གཏིང་ཟབ་པོ་ གོ་བ་ལེན་ཐུབ་ཀྱི་རེད། འདི་གཅིག་བྱས། ཨ་ནི་བོད་ཀྱི་རིག་གཞུང་འདི་རྩ་ཆེན་པོ་ཡིན་ཙང་བོད་སྐད་དང་བོད་ཡིག་ཤེས་ན། ད་ག་རེ་ཕན་ཐོགས་ཞེ་དྲག་ཡོད་རེད་བསམ་གྱི་འདུག་བོད་ཀྱི་རིག་གཞུང་ག་ཚོད་གཏིང་ཟབ་པོ་ཡིན་པ་དེ། གཉིས་པ་དེ་ད་བོད་ཀྱི་སྐད་ཡིག་གི་དམིགས་བསལ་གྱི་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། སྐད་ཆ་བཤད་དུས། ད་གཙོ་བོ་དེ་བོད་སྐད་ཀྱི་ཁྱད་ཆོས་གཅིག་སྐད་ཆ་བཤད་དུས་ཙམ་པ་སོ་སོས་གོ་བ་ལེན་སྟངས་ཀྱི་འབྱུང་ཁུངས་ཡིན་གཅིག་མིན་གཅིག་ད་བཤད་དགོས་རེད། ད་བོད་པ་ཡིན་ན་ཕལ་ཆེར་ཧ་གོ་གི་མ་རེད། ཡིན་ནའི་ང་ཚོ་ཕྱི་རྒྱལ་མི་ཡིན་ཙང་ང་ཚོ་བོད་སྐད་སྦྱང་དུས་ཙམ་པ་འདི་དཔེ་མི་སྲིད་པ་དཀའ་ལས་མང་པོ་འཕྲད་ཀྱི་རེད། དཔེར་ན། དེ་རིང་མ་རེད། ཁ་སང་གངས་བབས་སོང་ཟེར་ན་འགྲིག་གི་རེད་པ། ཡིན་ནའི་ཁ་སང་གངས་བབས་པ་རེད་ཟེར་ན་ལབ་ན་འགྲིག་གི་རེད་པ། ཁ་སང་གངས་བབས་ཤག་ཟེར་ན་ཡང་འགྲིག་གི་རེད་པ། གངས་བབས་ཡོད་རེད་ཟེར་ན་ད་ལབ་སྟངས་སྣ་མིན་སྣ་ཚོགས་ཡོད་རེད་པ། ཡིན་ནའི་ཚང་མ་ལོ་གོ་བ་ལེན་སྟངས་རེ་རེ་ཡོད་རེད་པ། ཨོ་ད་ང་རང་རང་གི་ད་རྩ་བའི་སློབ་དཔོན་ཟེར་དེ་ངས་བོད་སྐད་བོད་ཡིག་སྦྱང་དུས་ཙམ་པ་དགེ་རྒན་ཡོད་རེད་པ། རྒན་ཧེ་དར་སི་ཊོ་དར་བདེ་སྦྱིན་བཟང་མོ་ལགས་ཡོད་རེད། ད་དུང་ནི་ཀོ་ལ་ཐུར་ནར་ཟེར་མཁན་ཅིག་ཡོད་རེད། རྒན་གསང་བདག་ཇོར་ཇི་ལགས་ཡོད་རེད། ད་ནི་ཀོ་ལ་ཐུར་ནར་སྐད་སྒྲ་རིག་པ་གི་མཁས་པ་ཆེན་པོ་རེད་འདུག་བ། རྒན་ནི་ཀོ་ལ་ཐུར་ནར་ལགས་ཀྱི་བཀའ་དྲིན་གྱིས་ང་ཚོས་ག་རེ་ཧ་གོ་ཐུབ་པ་རེད་ཟེར་ན། ཨོ་ད་དེ་དབྱེ་བ་ཕྱེ་སྟངས་ག་རེ་རེད། འདི་བེད་སྤྱོད་བཏང་སྟངས་གང་འདྲ་ཡོད་མེད། ཁོང་གིས་འདི་ད་མི་ཚེ་གང་གི་རིང་ལ་འདིའི་སྐོར་ལ་ཞིབ་འཇུག་གནང་བ་རེད། སོང་ཙང་ང་ཚོས་ཏོག་ཙམ་ཁྱེད་རང་ཁོང་གི་བཀའ་དྲིན་གྱིས་ང་ཚོས་ཏོག་ཙམ་ཧ་གོ་ཐུབ་པ་རེད། སོང་ཙང་ཨ་ནི་ཁོང་གིས་ཤན་པ་འདི་ག་རེ་གསུངས་པ་རེད་ཟེར་ན། འཛམ་བུ་གླིང་ནང་ལ་ད་སྐད་སྣ་ཁ་སྟོང་ཚོ་བདུན་སྟོང་ཕྲག་བདུན་ཡོད་རེད་བསྡོམས་ནས་འཛམ་བུ་གླིང་ནང་ལ། ད་བོད་སྐད་དམིགས་བསལ་འདི་ཁྱད་ཆོས་ག་རེ་རེད་ཟེར་ན། འབྱུང་ཁུངས་ཤེས་པའི་སྐད་རེད། ད་སོ་སོའི་ཤེས་བྱ་གི་འབྱུང་ཁུངས་ག་རེ་ཡིན་པ་སྐད་ཀྱི་བརྒྱུད་ནས་སྐད་ཆ་བཤད་དུས་ཙམ་པ་ཕ་རོལ་གྱི་མི་ཧ་གོ་གི་རེད། འཛམ་བུ་གླིང་ནང་ལ་སྐད་ཨེ་འདྲ་དཀོན་པོ་ཞེ་དྲག་ཡོད། ཁྱད་ཆོས་འདི་ཡོད་པའི་སྐད་དཔེ་ཉུང་ཉུང་རེད། ཨ་མ་ཟོ་ཉ་ནགས་ཚལ། གདོད་མའི་ནགས་ཚལ་ས་ཁུལ་འདི་ནང་ལ་སྐད་མང་པོ་དེ་འདྲའི་ཁྱད་ཆོས་ཡོད་རེད། ཡིན་ནའི་ཁོང་ཚོའི་ཡི་གེ་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་གདོད་མའི་མི་རིགས་ཡོད་རེད་པ། ཨ་བོ་རི་ཇི་ནི་ཟེར་ཡ་དེ་ཁོང་ཚོ་ཁྱད་ཆོས་དེ་ཡོད་རེད། ཁོང་ཚོའི་སྐད་ནང་ལ། ཡིན་ནའི་ཁོང་ཚོའི་ཡི་གེ་ཡོད་མ་རེད། ད་བོད་པའི་ཁྱད་ཆོས་བོད་སྐད་ཁྱད་ཆོས་དེ་ག་རེ་རེད་ཟེར་ན། བོད་སྐད་ཡོད་པ་མ་ཟད་བོད་ཡིག་ཡང་ཡོད་པ་རེད་པ། སོང་ཙང་ང་ཚོ་སྐད་འདི་གི་ལོ་རྒྱུས་འགྱུར་སྟངས་ད་ལོ་1000་གི་ནང་ལ་ག་འདྲས་འགྱུར་ཡོད་མེད་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། སོང་ཙང་འདི་ཁྱད་ཆོས་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ལྟ་བོད་ཀྱི་སྐད་ཡིག་འདི་དཀའ་ངལ་ཞེ་དྲག་འཕྲད་བསྡད་ཀྱི་ཡོད་རེད་པ། ད་སོ་སོའི་རྒྱལ་ཁབ་མེད་པ། སོ་སོའི་སློབ་གསོ་གི་ལམ་ལུགས་མེད་པ། ཨ་ནི་བོད་ལ་ཡོད་དུས་ཙམ་པ་རྒྱ་སྐད་རྒྱ་ཡིག་མང་པོ་སྦྱང་གི་རེད། རྒྱ་གར་ལ་ཡོད་དུས་ཙམ་པ་རྒྱ་གར་གྱི་སྐད་དབྱིན་ཇི་སྐད་མང་པོ་སྦྱང་དགོས་རེད་པ། ད་བོད་ཡིག་སྦྱང་ས་ཞེ་དྲག་མེད་པ། ཡིན་ནའི་བོད་ཡིག་གི་ད་ངས་ཚིག་གསར་པ་འདུག་གསར་གཏོད་བྱས་ན་འགྲིག་གི་རེད་པས། ད་རྩོམ་མཛོད་ཟེར་ཡ་དེ་ད་ཡིག་མཛོད་ཡོད་རེད་པ། ད་བོད་པའི་བོད་ཡིག་གི་ནང་ལ་བྲིས་མགྱོགས་ཀྱི་དེབ་ད་རྩོམ་རིག་དེབ་མང་པོ་བྲིས་ཡོད་ཙང་གཞུང་ལུགས་ད་ཚང་མ་བྲིས་ད་སྟོང་ཕྲག་ག་ཚོད་ཡོད་མེད་ཧ་གོ་མི་འདུག་དེ་བྲིས་ཡོད་ཙང་ལམ་ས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 ང་ཉམས་འགྲོ་ཐུབ་ཀྱི་མ་རེད། ཉམས་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད་ད་ལྟ། ཡིན་ནའི་སྟབས་ཡག་ནས་བོད་ཡིག་འདི་ལོ་རྒྱུས་རིང་པོ་ཡོད་ཙང་ཏོག་ཙམ་རེ་བ་འདུག་བསམ་གྱི་འདུག་ལགས་སོ་རྒན་ལགས། ད་དུས་རྒྱུན་དཔེར་ན་ཕྱི་རྒྱལ་བ་ཚོས་བོད་ཡིག་སྦྱངས་པའི་སྐབས་སུ་ད་དཀའ་ངལ་གཙོ་བོ་འཕྲད་ཡ་དེ་དཔེར་ན་བྱ་ཚིག་སྒང་རེད་ཤག་ཟེར་ན་འདུག་གསུང་གི་འདུག་བ། དཔེར་ན་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་དཔེར་ན་ང་ཚོས་གླིང་སྐོར་ལ་ཕྱིན་པ་ཡིན་ན་ད་སྐོར་བ་སྐོར་བ་ཟེར་གྱི་རེད་བ། ད་འདི་བྱ་ཚིག་དཔེར་ན་དུས་འདས་པ་མ་འོངས་པ་ད་ལྟ་ཆ་ཚང་སྒྲ་གདངས་ཐོག་ནས་སྐོར་སྐོར་སྐོར་ཆགས་འགྲོ་གི་རེད། ད་ཡིན་པ་ཡིན་ན་ཡང་འབྲི་སྟངས་ཐོག་ནས་ཡང་འགྲིག་གི་མ་རེད་བ་ཁོ་རང་། རེད་བ། ཕར་སྔོན་འཇུག་ཡོད་པ་བྱས་མེད་པ་ཆགས་འགྲོ་གི་རེད་བ། རྒན་ལགས་ལ་ཐོག་མར་བོད་ཡིག་སྦྱངས་པའི་སྐབས་སུ་དམིགས་བསལ་དཀའ་ངལ་ག་རེ་འཕྲད། ད་ང་ཚོ་ཧྥ་རན་སིའི་ཡི་གེ་ནང་ལ་གཅིག་པ་གཅིག་རྐྱང་རེད། ཧྥ་རན་སིའི་ཡི་གེ་འབྲི་སྟངས་དང་ཧྥ་རན་སིའི་སྐད་ཆ་བཤད་སྟངས་རྦད་ཁ་ཁ་རེད་འདུག་ག་སོང་ཙང་ཨ་ནི་དཀའ་ངལ་འདི་ཡོད་པ་རེད་པ། གང་ཡིན་ཟེར་ན་ང་ཚོས་ངག་སྐྱོར་བྱས་ནས་ད་དཔེར་ན་སྐོར་ཟེར་དེ་ཨོ་ཁེ་དུས་དེ་དཔེར་ན་བའོ་ས་ཀ་ཏ་ཀ་ར་ཏ་ཀ་ར་སྐོར་ར་སྐོར་ཟེར་དེ་ད་ངག་སྐྱོར་བྱས་ན་ཡང་འགྲིག་གི་རེད། ཨ་ནི་འབྲི་གིན་འབྲི་གིན་ད་སྦྱང་གིན་སྦྱང་གིན་ཡོང་གི་རེད་པ། འདི་ངས་བྱས་ན་དེ་དཀའ་ངལ་ཆེ་ཤོས་དེ་མ་རེད། དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་བོད་ཡིག་ད་སྲོལ་རྒྱུན་གྱི་བོད་ཡིག་འབྲི་སྟངས་དང་སྐད་ཆ་བཤད་སྟངས་རྦད་དེ་ཁ་ཁ་ཡིན་པ། དཔེར་ན་ང་ཡིན་ན་བོད་ཡིག་ཁྲིད་ཡོད་རེད་པ། སློབ་ཁྲིད་བྱེད་ཁུལ་བྱེད་ཡོད་རེད། ཡིན་ནའི་ང་ནི་དངོས་གནས་དྲང་ཡིན་ན་སོ་སོ་ད་ང་རང་གིས་གཅིག་ཁྲིད་དགོས་ཀྱི་ཡོད་ན་ད་ཡིག་ནོར་ཡོང་སྲིད་ཀྱི་རེད། དེ་ལས་སྡུག་པ་འདི་ག་རེ་ཡོང་སྲིད་ཀྱི་རེད་ཟེར་ན། ཚིག་གྲུབ་རིང་པོ་དེ་འདྲ་བྲིས་ཡ་དེ་བོད་སྐད་ནང་ལ་བོད་ཡིག་ནང་ལ་ཚིག་གྲུབ་རིང་པོ་ཞེ་དྲག་ཡོད་རེད་པ། དེ་མཚམས་བཞག་ཡ་མེད་པ། ཤོག་གྲངས་གཉིས་གསུམ་གྱི་རིང་ལ་དེ་འདྲའི་འགྲོ་གི་ཡོད་རེད་པ། དེ་རྦད་དེ་ཁོ་རང་མུ་མཐུད་ནས་འགྲོ་གི་རེད་པ། དེ་དཔེ་མི་སྲིད་པ་ད་ཁ་སྐད་དང་རྦད་དེ་མི་འདྲ་བ་ཡིན་ཙང་ང་ཚོ་ང་ཡིན་ན། ང་རང་གི་སློབ་ཕྲུག་མང་ཆེ་བ་ཡིན་ན་ཁོང་ཚོ་དཀའ་ངལ་གཙོ་བོ་འདི་ག་རེ་ཟེར་ན་བོད་སྐད་ག་ཚད་ཡག་པོ་ཤེས་ན་ཡང་བོད་ཡིག་ལ་མར་ཕབ་ཡ། འདི་དཀའ་ལས་ཁག་པོ་རེད། ལགས་སོ་རྒན་ལགས། ད་ལྟ་དཔེར་ན་ད་ཅིག་ཁ་ལོ་རེད། ད་ལྟ་བོད་ནང་གི་དཔེར་ན་ད་ཅིག་ཁ་ལོ་རྩོམ་སྒྲུང་གལ་ཆེ་བ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན་དཔེར་ན་ད་ལྟ་ཚེ་རིང་དོན་གྲུབ་ལགས་ཀྱིས་བརྩམས་པའི་དཔེར་ན་ར་ལོ། ད་ལྟ་ཁྲིས་པེ་ཀོ་ལགས་ཀྱིས་ཡང་དབྱིན་སྐད་ནང་ལོགས་བསྒྱུར་གནང་འདུག་བ། རྒན་ལགས་ཀྱི་ངོས་ནས་ཡིན་པ་ཡིན་ན་དཔེར་ན་ད་ཅིག་བོད་ནང་གི་བརྩམས་སྒྲུང་རེད། རྩོམ་སྒྱུར་རེད། ད་ནང་བཞིན་གྱི་ལྗང་བུ་ལགས་ཀྱི་སྙན་ངག་མང་དག་ཅིག་ད་ཧྥ་རན་སི་སྐད་ཡིག་ནང་ལོགས་བསྒྱུར་ཡོད་རེད་བ། ད་རྒན་ལགས་ཀྱིས་བསྒྱུར་བྱས་པའི་དཔེར་ན་ཅིག་ཁ་ལོ་ད་དཔེ་དེབ་ག་ཚད་ཙམ་ཡོད་མེད་དང་དེ་དག་གི་ད་ནང་དོན་རུ་མདོར་བསྡུས་མདོར་བསྡུས་ཅིག་གསུང་རོགས་བྱེད་ད། ལགས་སོ། ཕ་དོན་གྲུབ་རྒྱལ་ཡོད་རེད་པ། རྩོམ་པ་པོ་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་ཁ་ཤས། ཨ་ནི་རྒན་ཚེ་རིང་དོན་གྲུབ་ལགས་ཀྱི་རླུང་དམར་འུར་འུར་ཟེར་བ་དེ་ངས་བསྒྱུར་མྱོང་ཡོད། ད་དུང་ལྗང་བུ་ལགས་ཁྱེད་རང་གིས་གསུངས་པ་ནང་བཞིན། ཨ་ནི་རྒན་ལྷ་བྱམས་རྒྱལ་ད་རྩོམ་པ་པོ་གསར་པ་འདྲ་པོ་ཅིག་ཡིན་ནའི་ལོ་ཁ་ཤས་སྔོན་ལ་LTWA་གི་ཁོང་གིས་བོད་ཀྱི་གཅེས་ཕྲུག་ཟེར་བའི་ཁོང་གི་བོད་ཡིག་གི་དེབ་དེ་དཔེ་སྐྲུན་བྱས་པ་རེད་པ། འོ་ངས་འདི་ད་དེ་རིང་རང་ཁོ་འདི་ཧྥ་རན་སི་ལ་ཧྥ་རན་སིའི་དཔེ་མཛོད་ཁང་དཔེ་དེབ་ཁང་ལ་དེབ་ཚོང་ཁང་ལ་སྟོན་ཡ་རེད་དེ་རིང་རང་། བོད་ཀྱི་གཅེས་ཕྲུག་ཟེར་འདི་ཧྥ་རན་སིའི་ཡི་གེ་ལ་ཚུར་བསྒྱུར་ཡོད་པ། ང་ཚོ་འཛམ་བུ་གླིང་ནང་ལ་བོད་ཡིག་ནས་དེང་རབས་རྩོམ་རིག་འདི་སོ་སོའི་སྐད་ནང་ལ་བསྒྱུར་ཡ་འདི་མི་ཉུང་ཉུང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ཁྲིས་པི་ཀོག་ཟེར་མཁན་གཅིག་ཡོད་རེད། ད་དུང་ཇ་པན་ཉི་ཧོང་གི་རྒན་འཆི་མེད་ལགས་ཟེར་མཁན་གཅིག་ད་ང་ནང་བཞིན་བོད་པའི་མིང་ཡོད་མགྱོགས་ཡིན་ནའི་རི་པིན་གྱི་མི་ཡིན་པ་རྒན་འཆི་མེད་ལགས་ཀྱིས་དཔེ་མི་སྲིད་པ་ལས་ཀ་ཕྱག་ལས་ཧ་ལས་པ་ཡག་པོ་གནང་གི་ཡོད་རེད། ད་ང་ཚོ་མི་ཉུང་ཉུང་རེད། ད་བསྒྱུར་ཡ་འདི་མང་པོ་ཡོད་རེད། ང་ཚོ་ད་གཙོ་བོ་འདི་སོ་སོའི་དགའ་ཤོས་འདི། ད་གདམ་ག་ག་འདྲ་བྱེད་དགོས་རེད། སོ་སོ་དགའ་ཤོས་གདམ་ག་བྱེད། ཨ་ནི་བསྒྱུར་ཐུབ་ན་ཡིན་ནའི་རྒྱུན་རིང་པོ་ཞེ་དྲག་འགོར་གི་རེད་པ། འགོར་པོ་ཞེ་དྲག་ཡོད་རེད། དེབ་འདྲའི་བསྒྱུར་ཡ་དཔེར་ན་བོད་ཀྱི་གཅེས་ཕྲུག་ཟེར་ཡ་འདི་ཕལ་ཆེར་ཟླ་བ་2་འགོར་བ་རེད། ང་འདི་བསྒྱུར་ཡ་ལ་ཚུར་ཧྥ་རན་སིའི་སྐད་ལ་ཚུར་བསྒྱུར་ཡ། ཨ་ནི་ཡང་ཞུ་དག་བཏང་ཞུ་དག་ཨོ་ཙི་མང་ཐེངས་མ་མང་པོ་བཏང་དགོས་པ་རེད་པ། ད་ཕར་དཔེ་སྐྲུན་ཁང་ལ་ཕར་བཏང་། ཚུར་ཡོང་ཁོང་ཚོ་ཡང་བསམ་འཆར་ཁ་ཤས་སྤྲད་པ་རེད་པ། ཡང་ད་གཞི་ནས་ལོ་1་གི་རྗེས་ལ་གཞི་ནས་དཔེ་སྐྲུན་བྱེད་ཐུབ་པ་རེད། དེ་འདི་གཙོ་བོ་འདི་དུས་ཚོད་དཀའ་ངལ་རེད། གང་ཡིན་ཟེར་ན་བསྒྱུར་ཡ་འདི་ང་བསྒྱུར་ཡ་ལ་དགའ་པོ་ཞེ་དྲག་ཡོད། ཡིན་ནའི་དུས་ཚོད་སྟོང་པ་ཞེ་དྲག་མེད་ཙང་། དུས་ཚོད་སྟོང་པ་ཡོད་དུས་ཙམ་པ་ད་ཟླ་ཉིན་ཏོག་དབྱིབས་ནད་དུག་གི་བཀའ་དྲིན་གྱིས་ང་ཚོ་སོ་སོའི་ནང་ལ་བསྡད་དགོས་ཡོད་ཙང་། ད་ང་འདི་སྔོན་མ་ནས་ང་རྒན་ལྷ་བྱམས་རྒྱལ་ལགས་ངའི་གྲོགས་པོ་རྙིང་པ་རེད། རྒན་ལྷ་བྱམས་རྒྱལ་ལགས། ཨ་ནི་རྒན་ལྷ་བྱམས་ཀྱི་རྩོམ་པ་པོ་འདི་ངས་རྒན་ལྷ་བྱམས་རྒྱལ་ལགས་སྔོན་མ་སྔོན་མ་ནས་ད་ལོ་5་6་གི་སྔོན་ལ་ད་ཁྱེད་རང་གི་བོད་ཀྱི་གཅེས་ཕྲུག་ཟེར་འདི་བརྒྱ་ཆ་100་ཧྥ་རན་སིའི་སྐད་ལ་ངས་བསྒྱུར་གྱི་ཡིན། དམ་བཅའ་ཞུས་པ་ཡིན་ཏེ། ད་ལོ་5འི་ནང་ལ་བསྒྱུར་ཐུབ་མ་སོང་། ད་གཞི་ནས་ཟླ་ཉིན་ངས་བསྒྱུར་ཐུབ། ལགས་སོ་རྒན་ལགས། ད་རྒན་ལགས་ཁྱེད་རང་གི་ངོས་ནས་བསམ་ན་ར་བོད་མི་ཚོའི་ངོས་ནས་ད་དཔེར་ན་བོད་ཡིག་དང་བོད་སྐད་ལ་དོ་སྣང་བྱས་ཏེ་དཔེར་ན་ད་གལ་ཆེ་ཆུང་ཇི་ཙམ་ཅིག་ཡིན་མིན་དེའི་སྐོར་གསུངས་དང་། ད་ངས་འདུག་བསམ་གྱི་འདུག་སྙིང་རྗེ། ད་བོད་པ་དེ་ཚོ་འདི་ཁོར་ཡུག་ཆབ་སྲིད་ཀྱི་དབང་གིས་ཁོར་ཡུག་འདི་ཡག་པོ་ཞེ་དྲག་མི་འདུག་དེང་སང་། བོད་སྐད་དང་བོད་ཡིག་འདི་ཤ་ཚ་ག་ཚད་ཡོད་ནས་ག་ཚད་དགའ་པོ་ཡོད་ན་ཡང་སྤེལ་ཡ་ཕར་བཞག་ཉར་ཡ་འདི་ཡང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་གནས་ཚུལ་འདི་བལྟས་ན། སོང་ཙང་ང་ད་དངོས་གནས་དྲང་གནས་སྙིང་རྗེ་སྒོམ་བསྡད་ཡོད། ད་བོད་པ་དེ་ཚོ་སྙིང་རྗེ། ད་ཁོང་ཚོའི་སྐད་ཡིག་འདི་དེ་འདྲའི་རིན་ཐང་ཆེན་པོ་ཡོད་པ། ཨ་ནི་སྔོན་མ་ནས་ད་ལོ་1000་ལྷག་ནས་བོད་ཡིག་འདི་བེད་སྤྱོད་བཏང་བསྡད་ཡོད་པ་མཚམས་མ་ཆད་པ་བྱས། ད་དངོས་གནས་ཧང་སང་ཡ་རེད། འཛམ་བུ་གླིང་ནང་ལ་ཡིན་ནའི་ཁོང་ཚོ་བེད་སྤྱོད་མང་བཏང་མ་ཐུབ་པ་དེ་དངོས་གནས་ང་ལ་འདི་ད་ག་རེ་ཟ། ང་དེའི་སྐོར་ལ་བསམ་བློ་བཏང་དུས་ཙམ་པ་སེམས་སྐྱོ་པོ་ཞེ་དྲག་ཡོང་གི་ཡོད། ཡོང་གི་འདུག་ཡིན་ནའི་ངས་བྱས་ན་མི་ཕལ་ཆེར་མི་སོ་སོ་ལ་སོ་སོ་འདོད་པ་ཡོད་ན་མི་སོ་སོ་ལ་དེ་ཚ་འགན་ཁུར་ཡོད་རེད། འགན་ཁུར་ཡོད་རེད་བསམ་གྱི་འདུག་དཔེར་ན། སོ་སོའི་གྲོགས་པོ་དང་སྐད་ཆ་བཤད་དུས་ཙམ་པ། དཔེར་ན་ཝ་ཊི་སི་ཨེབ་སྒང་ལ་སྐད་འཕྲིན་སྒང་ལ་ཕར་ཚུར་འབྲེལ་བ་བྱེད་དུས་ཙམ་པ་བོད་ཡིག་ག་ཚད་མང་པོ་ཁྲིད་ཐུབ་ན་དེ་ བརླག་འགྲོ་ཡ་དེ་ཉེན་ཁ་དེ་ཉུང་རུ་བཏང་གི་རེད་བ། ཡིག་ནོར་ཡོད་ནའི་ཁྱད་མི་འདུག་ངས་བྱས་ན་ཡིག་ནོར་དེ་དེའི་རྗེས་ལ་ཞུ་དག་བཏང་ན་འགྲིག་གི་འདུག་མི་ཁ་ཤས་ཀྱིས་ཨོ་ད་ངས་བོད་ཡིག་ཡག་པོ་ཤེས་ཀྱི་མེད། སོང་ཙང་ངས་ཡི་གེ་བྲིས་ཀྱི་བོད་ཡིག་བྲིས་ན་ངོ་ཚ་གི་འདུག་དེ་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བེད་ལམ་སང་ཉམས་ཡ་དེ་ཉེན་ཁ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། ག་ཚད་ཐུབ་ཐུབ་ག་ཚད་མང་པོ་བྲིས་ཐུབ་ན་བསམ་གྱི་འདུག་ཕྲུ་གུ་ནང་བཞིན་ད་དང་པོ་ཕྲུ་གུ་དེ་ཚོ་ཡིག་ནོར་མང་པོ་ཤོར་གི་རེད་པ། ཁྱད་མི་འདུག་ག་ད་ཁོ་སྦྱང་དུས་ཙམ་པ་འདི་འདྲ་ཡོང་སྲིད་གི་རེད་པ། གཅིག་པ་རེད། བོད་པ་དེ་ཚོ་དཔེར་ན་ཁ་སང་ཉི་མ་ཁ་ཤས་ད་གཟའ་འཁོར་གཉིས་སྔོན་ལ་ང་སུད་སི་ལ་ཕྱིན་པ་ཡིན། སུད་སི་ལ་ཡོད་པའི་བོད་མི་རིགས་གཉིས་ཡོད་རེད་པ། ཁ་ཤས་བོད་སྐད་ད་དུང་བཤད་ཤེས་མཁན། བོད་སྐད་བཤད་མ་ཤེས་མཁན་ད་དུང་ཡོད་རེད། ཁོང་ཚོ་བོད་སྐད་མི་ཤེས་མ་མཁན་སྙིང་རྗེ། ཁོང་ཚོའི་ཕ་ཚབ་མ་ཚབ་མཉམ་པོ་འཚར་ལོངས་བྱས་བྱས་སོ་སོའི་ཁོར་ཡུག་ནང་ལ་བོད་སྐད་རྒྱབ་ས་མེད་པ། ད་ཁག་པོ་རེད་འདུག་ག་ཡིན་ནའི་སོ་སོ་ཁོར་ཡུག་ནང་ལ་རྒྱབ་ས་ག་རེ་ཟ་བོད་སྐད་རྒྱབ་ས་ཁོར་ཡུག་དེ་བོད་སྐད་རྒྱབ་ས་ཡིན་དུས་ཙམ་པ་ད་ཡིན་གཅིག་མིན་གཅིག་ཁོང་ཚོ་བོད་ཡིག་དང་ད་བོད་སྐད་ཡག་པོ་ཉར་བསྡད་ཡོད་རེད་བསམ་གྱི་འདུག་ཡིན་ནའི་བོད་ཡིག་དེ་ཚོ་བརླག་འགྲོ་གི་ཡོད་རེད། གང་ཟེར་ན་སུད་སི་གི་ད་ཧྥ་རན་སི་གཅིག་པ་རེད། ཕལ་ཆེར་ག་ས་ག་ལ་གཅིག་པ་རེད། བེད་སྤྱོད་བྱེད་ཡག་གི་གོ་སྐབས་ཉུང་ཉུང་རེད། ཡིན་ནའི་བེད་སྤྱོད་གོ་སྐབས་དེ་ང་ཚོས་བཟོས་ན་མང་རུ་འགྲོ་གི་རེད། ད་མདོར་བསྡུས་བྱས་ན། སྐད་ཟེར་ན་ད་སྐད་ཡིག་ཟེར་ན་རང་དབང་དང་གཅིག་པ་རེད། ཅ་ལག་ཡིན་ན་ད་སྨྱུ་གུ་འདྲ་པོ་ཡིན་ན་ག་རེ་ཡིན་ན་བེད་སྤྱོད་མང་པོ་བཏང་ན་འཕྲོ་བརླག་འགྲོ་གི་རེད་པ། སྐད་དང་རང་དབང་བེད་སྤྱོད་མ་བཏང་ན་འཕྲོ་བརླག་འགྲོ་གི་རེད། བེད་སྤྱོད་བཏང་ན་འཕྲོ་བརླག་འགྲོ་གི་མ་རེད། ད་དེ་རེད་ཚོ། ད་ལྟ་རྒན་ལགས་ཀྱིས་གོང་འདི་གསུངས་སོང་ང་། དཔེར་ན་ད་རྒན་ལགས་ཕྱག་ལས་གནང་ད་ལྟའི་ཆ་ལ་ཕྱག་ལས་གནང་ས་འདི་ད་ཧྥ་རན་སི་གི་ཤར་ཕྱོགས་དཔེར་ན་ད་སྐད་ཡིག་དང་རིག་གནས་ད་དཔེར་ན་ཅིག་གཙུག་ལག་སློབ་གཉེར་ཁང་ཆགས་བསྡད་ཀྱི་འདུག་བ། ད་གཙུག་ལག་སློབ་གཉེར་ཁང་འདི་ལྟ་བུ་ཆ་མཚོན་དཔེར་ན་ད་འཛམ་བུ་གླིང་འདིའི་ནང་ལོགས་ནས་དཔེར་ན་ད་སྐད་ཡིག་མང་ཤོས་དཔེར་ན་ཅིག་སློབ་སྦྱོང་སྤྲད་མཁན་གྱི་གཙུག་ལག་སློབ་གཉེར་ཁང་ཞིག་ཆགས་བསྡད་ཀྱི་འདུག་བ། གཅིག་ནས་ཡང་དཔེར་ན་ཧྥ་རན་སི་ལ་བོད་རིགས་མང་པོ་ཡོད་པ་སོང་ཙང་ཡང་དཔེར་ན་བོད་རིགས་ཚོ་ཡང་སྐད་ཡིག་གཞན་དག་སྦྱང་ཡག་གི་བསམ་བློ་ཡོད་པ་ཡིན་ན་རྒན་ལགས་ཀྱི་ངོས་ནས་ཡང་གཙུག་ལག་སློབ་གཉེར་ཁང་འདིའི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ། ད་ང་ཚོ་འདི་སློབ་གྲྭ་ཆེན་མོ་འདི་མི་འདྲ་བ་རང་རེད། གང་ཡིན་ཟེར་ན་བཙུགས་ནས་ལོ་300་ལྷག་འགྲོ་གི་ཡོད་རེད་པ། སློབ་གྲྭ་ཆེན་མོ་ཁོ་རང་སློབ་གླིང་ཁོ་རང་། དང་པོ་འདི་གཞུང་ཚབ་དང་སྐད་སྒྱུར་ལོ་ཙཱ་བ་འདྲ་པོ་ག་རེ་སྦྱོང་བརྡར་བྱེད་ཡ་འདི་རེད། དེ་ནས་ག་ལེ་ག་ལེ་ཅིག་ད་དང་པོ་ནས་ཐུར་ཁི་ཡ་སྐད་ཨ་རབ་སྐད་སྐད་གསུམ་བཞི་མ་ཤེས་ཡོད་མ་རེད། ལོ་300འི་སྔོན་ལ། ད་ག་ལེ་ག་ལེ་ཅིག་མང་རུ་མང་རུ་ཕྱིན། ད་1842་ལོ་ལ་བོད་སྐད་སྡེ་ཚན་འདི་གཞི་ནས་འགོ་ཚུགས་པ་རེད། ད་1842་ལོ་ལ་ད་ལོ་180་འགྲོ་གི་ཡོད་རེད་པ། འཛམ་བུ་གླིང་ནང་གི་ཕལ་ཆེར་དང་པོ་དང་རྐྱང་འདི་ང་ཚོ་ཧྥ་རན་སིའི་ཤར་ཕྱོགས་སྐད་རིགས་སློབ་གྲྭ་ཆེན་མོ་ནང་གི་བོད་སྐད་སྡེ་ཚན་འདི་རེད། སྔ་ཤོས་སྔ་ཤོས་རེད། སྐབས་དེ་དུས་ཙམ་པ་བོད་པ་གཅིག་ཀྱང་ཡོད་མ་རེད་པ། ཧྥ་རན་སི་ལ་ད་ཕྱི་རྒྱལ་ལ་ཡོད་མ་རེད། ཡིན་ནའི་སྐབས་དེ་དུས་ཙམ་པ་བཀའ་འགྱུར་བསྟན་འགྱུར་ཧྥ་རན་སི་ལ་ཚུར་སླེབས་བསྡད་ཡོད་རེད་པ། མི་ཁ་ཤས་ཚུར་འཁྱེར་ཡོང་བ་རེད་པ། ད་དེབ་དེ་ཚོ་ག་རེ་རེད། འདི་ནང་ལ་ག་རེ་བྲིས་ཡོད་མེད། ད་གཞི་ནས་ཁོང་ཚོ་སཾ་སྐྲྀཏ་སྐད་དང་ད་ལེགས་སྦྱར་ཡི་གེ་དང་བོད་ཡིག་དེ་བསྡུར་དུས་ཙམ་པ་ད་བོད་ཡིག་འདི་ག་ལེ་ག་ལེ་སོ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 ་རང་སྦྱོང་བྱས་པ་རེད། དགེ་རྒན་དང་པོ་དེ། ཨ་ནི་བོད་སྐད་དགེ་རྒན་ཅིག་གནང་། ཨ་ནི་ག་ལེ་ག་ལེ་བྱས་ད་ད་ལྟ་ལོ་180་འགྲོ་གི་ཡོད་རེད་པ། ང་ཚོ་ད་ལྟ་ང་ཚོ་སློབ་གྲྭ་ཆེན་མོ་ལ་སྐད་རིགས་སྣ་ཁ་103་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་ནང་ནས་བོད་སྐད་དེ་ཕལ་ཆེར་རྙིང་ཤོས་ད་རྙིང་ཤོས་རང་མ་རེད། ཡིན་རྙིང་པ་རྙིང་པ་རེད། དགེ་རྒན་བཞི། ཨ་ནི་སློབ་ཕྲུག་ཕལ་ཆེར་30་40་ལྷག་དེ་འདྲ་ཡོད་རེད། བོད་པ་ཉུང་ཉུང་རེད་སློབ་ཕྲུག་ནང་ནས། ཡིན་ནའི་ཕལ་ཆེར་མི་རབས་རྗེས་མ་ནང་ལ་འཚར་ལོངས་ཧྥ་རན་སི་ལ་འཚར་ལོངས་བྱས་པའི་བོད་པའི་ཕྲུ་གུ་དེ་ཚོ་ཁོང་ཚོ་ད་ཉི་མ་གཅིག་ལ་ད་ཕལ་ཆེར་བོད་སྐད་སྦྱང་ན་ཡག་པོ་འདུག་བོད་ཡིག་སྦྱང་ན་ཡག་པོ་འདུག་བསམ་བྱས་ཁོང་ཚོ་ཡོང་གི་རེད། ད་ཨོ་དེ་ད་ལོ་གསར་པ་གཅིག་སླེབས་སོང་། བོད་ཡིག་མ་ཤེས་པ་བྱས་བོད་སྐད་ཡག་པོ་ཤེས་པ་འོ་འདི་ཡོད་རེད་གཅིག་ལགས་སོ་རྒན་ལགས། ད་དེ་རིང་རྒན་ལགས་ད་ལྟ་འདི་གླེང་མོལ་འདི་མཇུག་མ་བསྡུས་གོང་དེ་ལ་ད་ངའི་དྲི་བ་མཐའ་མ་དེ་འདི་ཆགས་ཀྱི་འདུག་ཡང་དུས་རྒྱུན་དཔེར་ན་ད་ང་རང་ཚོ་བོད་པ་ཚོ་ལ་བཤད་སྲོལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོའི་སྐད་འདི་ང་རང་ཚོའི་སྲོག་རྩ་རེད་ཟེར་བ། ད་ང་རང་ཚོའི་དཔེར་ན་མི་རིགས་ཀྱི་ངོ་བོ་འདི་རྒྱུན་གནས་བྱེད་དགོས་ཀྱི་ཡོད་ན། ཨ་ནི་ད་སྐད་ཡིག་དེ་ལ་གཅེས་སྐྱོང་ག་འདྲ་བྱེད་དགོས་ཀྱི་ཡོད་རེད། ལགས་སེ། དེ་ཁྱེད་རང་གིས་གསུངས་པ་དེ་དངོས་གནས་རེད་བསམ་གྱི་འདུག་སྐད་ཡིག་ཟེར་ཡ་དེ་མི་རིགས་གཅིག་གི་སྲོག་འདྲ་པོ་ཅིག་རེད། དངོས་གནས་རེད། སོང་ཙང་དེ་མ་བརླག་ཡ་དེ་ཁྱེད་ད་དངོས་གནས་དྲང་གནས་འགན་ཁུར་ཆེན་པོ་ཅིག་རེད། ལས་ཀ་ཆེན་པོ་ཅིག་རེད། ད་ངས་བྱས་ན་དང་པོ་ནས་ ད་བོད་ནང་གི་གནས་ཚུལ་གྱི་སྐོར་ལ་ཞུས་ན་དེ་ཚར་ཡ་ཡོད་མ་རེད་པ། ད་ང་ཚོ་ཞེ་དྲག་ཆེ་ཡ་མེད་པ། ད་གཙོ་བོ་རྒྱ་གཞུང་གི་མང་པོ་ད་འདི་ག་ས་འགན་ཚང་མ་འཁུར་གྱི་ཡོད་ཙང་ང་ཚོ་དེ་ཚེ་དཀའ་ལས་ཁག་པོ་རེད། ཡིན་ནའི་ང་ཚོ་ཧྥ་རན་སི་ལ་ཡོད་པའི་བོད་པ། རྒྱ་གར་ལ་ཡོད་པའི་བོད་པ། ཡང་ཕལ་ཆེར་བོད་ལ་ཡང་ཡོད་པའི་བོད་པ་དེ་ཚོ་ཁོང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཕྲུ་གུ་ཚོ་ལ་བོད་སྐད་རྐྱང་རྐྱང་བཤད་ཡ་དེ་གལ་ཆེན་པོ་རེད། སྒྲུང་བཤད་ཡ་ཡང་བོད་པ་སྔ་མ་ཡིན་ན་སྤོ་ལགས་དང་རྨོ་ལགས་ཁོང་ཚོ་སོ་སོའི་ཚ་བོ་ཚ་མོ་ལ་བོད་སྐད་ཐོག་ནས་སྒྲུང་མང་པོ་བཤད་ཀྱི་ཡོད་རེད་པ། ད་ད་ལྟ་གོམས་གཤིས་འདི་བརླག་འགྲོ་གི་ཡོད་རེད། ཨ་ནི་གཞན་པ་རྒྱུ་མཚན་གཞན་དག་ག་རེ་ཡིན་སྲིད་ཀྱི་རེད་ཟེར་ན། ད་ད་ལྟ་འདི་སྤོ་ལགས་རྨོ་ལགས་ཕ་ལགས་ཨ་མ་ལགས་ཕྲུ་གུ་མཉམ་པོ་ད་ཚ་བོ་ཚ་མོ་ཚང་མ་མཉམ་དུ་བསྡད་ཀྱི་མ་རེད་པ། རྦད་དེ་ཁ་ཁ་འཐོར་བྱས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ཕ་མ་ཚོ་ཡིན་གཅིག་མིན་གཅིག་ད་ཨ་མ་ཡིན་ན་འདྲ། ཨ་ཕ་པཱ་ལགས་ཡིན་ན་འདྲ། ཡིན་གཅིག་མིན་གཅིག་སྒྲུང་བཤད་དགོས་རེད། སོ་སོའི་ཕྲུ་གུ་ཚོ་ལ། སྐད་ཀྱི་བྲོ་བ་ཨེ་འདྲས་ཡོང་གི་རེད། སེམས་ལ་བག་ཆགས་འདྲ་པོ་གཏིང་ཟབ་པོ་ཅིག་བཞག་གི་རེད། ཨ་ནི་སྒྲུང་གི་བརྒྱུད་ནས་ད་བོད་སྒྲུང་རེད་པ། བོད་སྒྲུང་གི་བརྒྱུད་ནས་ཡང་བོད་ཀྱི་རིག་གཞུང་དེ་ཡོང་གི་རེད་པ། དཔེར་ན་ངས་ལོ་ཁ་ཤས་སྔོན་ལ་ཡ་རྨེ་རུ་རྩེ་སྒྲུང་ཟེར་ན་ད་རོལ་དངོས་གྲུབ་ཅན་གྱི་སྒྲུང་འདྲ་པོ་ཅིག་ངས་ཧྥ་རན་སི་ལ་ཀླུ་རྒྱལ་ཚེ་རིང་དང་མཉམ་དུ། ཀླུ་རྒྱལ་ཚེ་རིང་ཟེར་ན་ངའི་བོད་པའི་གྲོགས་པོ་གཅིག་དང་མཉམ་དུ་ཧྥ་རན་སི་ཡི་གེ་ལ་ཚུར་བསྒྱུར་རེད་པ། ང་ཚོ་ཡང་ད་ག་ནང་བཞིན་ང་ཚོའི་བོད་ཀྱི་གབ་ཚིག་ཐུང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 ་གབ་ཚིག་ཡོད་རེད་པ། བོད་སྐད་ནང་ལ་གབ་ཚིག་སྙན་པོ་འདྲ་འདྲ་དཔེ་སྙིང་རྗེ་པོ་སྙན་པོ་འདྲ་འདྲ་མང་པོ་ཡོད་རེད་པ། ང་ཚོ་མདོར་ད་ག་ས་ཕྱོགས་སྒྲིག་འདྲ་པོ་ཅིག་བྱས། ཨ་ནི་དེབ་ཅིག་ཐོན་པ་རེད། ཧྥ་རན་སི་ཡི་གེ་ཡོད་པ་བྱས། བོད་ཡིག་ཡོད་པ་བྱས། ད་ང་ཚོ་བསམ་བློ་ག་རེ་རེད་ཟེར་ན། ཨོ་ད་ཧྥ་རན་སི་ལ་འཚར་ལོངས་བྱེད་ཀྱི་ཡོད་པའི་ད་ལྟ་བོད་པའི་ཕྲུ་གུ་དེ་ཚོ་ལ་ཕལ་ཆེར་ཁོང་ཚོ་ཕ་མ་མཉམ་དུ་འདི་ལྟ་ཐུབ་ན་བསམ་སོང་། ད་ཨེ་འདྲས་བྱས་ན་ད་ཉི་མ་རེ་རེ་གི་ལས་ཀ་རེད་འདུག་ག་ད་ལོ་གཅིག་ལ་ཐེངས་མ་གཅིག་གི་ལས་ཀ་མ་རེད། ད་ཉིན་ལྟར་རེ་བཞིན་གྱི་ལས་ཀ་འདི་མཚམས་མཚམས་ལ་ཁག་པོ་ཆགས་ཡོང་གི་རེད། ང་རང་གི་ངོ་ཤེས་པའི་བོད་པའི་མང་པོ་ཅིག་གིས་སོ་སོའི་ཕྲུ་གུ་མཉམ་དུ་བོད་སྐད་ག་ཚོད་བཤད་ཀྱི་ཡོད་ན་ཡང་ཕྲུ་གུ་དེ་ཚོ་ཡང་ཧྥ་རན་སི་སྐད་ཕར་ལབ་ཀྱི་རེད་པ། འདི་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ཨུ་ཚུགས་རྒྱག་དགོས་རེད་བསམ་གྱི་འདུག་གང་མང་མང་གང་ཡིན་ཟེར་ན་བོད་པའི་མི་རིགས་འདི་འཛམ་བུ་གླིང་ལ་གཞན་དག་མང་པོ་ཡོད་མ་རེད་པ། ད་བོད་པ་མ་གཏོགས་བོད་སྐད་བཤད་མཁན་ཉུང་ཉུང་རེད། སོང་ཙང་བོད་པ་ཚོ་ཁོ་རང་རང་གི་འདི་དེ་འགན་འདི་མ་འཁུར་ན་ཁོང་ཚོ་ཚབ་ལ་འགན་འཁུར་མཁན་ཉུང་ཉུང་རེད། ལགས་སོ་རྒན་ལགས། ཨ་ནི་ད་དེ་རིང་རྒན་ལགས་ཀྱིས་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་ནས་ཨ་ནི་བོད་ཀྱི་སྐད་ཡིག་དང་དཔེར་ན་བོད་ཡིག་གི་རིན་ཐང་སྐོར་ལ་ཨ་ནི་གླེང་མོལ་གནང་སོང་། ད་ག་ནང་བཞིན་གྱི་ད་རྒན་ལགས་ཀྱི་ངོས་ནས་ད་བར་དུ་དཔེར་ན་ད་བོད་ཡིག་གི་ཐོག་ལ་དཔེར་ན་བརྩམས་སྒྲུང་ཡོད་པ་དེ་ཚོ་སྐད་ཡིག་གཞན་ནང་ལོགས་ལ་ཕབ་བསྒྱུར་གནང་བ་རེད། ད་ནང་བཞིན་གྱི་ཨ་ནི་ཡང་རྒན་ལགས་དཔེར་ན་བོད་ཡིག་སྦྱངས་པའི་སྐབས་སུ་སྐུ་ངལ་ག་རེ་འཕྲད་ཡོད་མེད་དང་། ད་ནང་བཞིན་གྱི་ཡང་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བོད་ཡིག་དེ་སྦྱང་དགོས་ཡ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་སོང་། རྒན་ལགས་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། དེ་དང་ཞོར་ལ་ཨ་ནི་ད་ལྟ་ཧྥ་རན་སི་ལ་གནས་སྡོད་ཨ་ནི་བསྟན་རྣམ་ལགས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན་བསྟན་རྣམ་ལགས་བརྒྱུད་བྱས་ཨ་ནི་རྒན་ལགས་ལ་འབྲེལ་བ་བྱུང་སོང་། ཨ་ནི་དེ་རིང་རྒན་ལགས་ཀྱིས་དཔེར་ན་ཕྱག་དེབ་གཞན་པ་ཅིག་ད་ཕབ་བསྒྱུར་བྱས་པའི་ཕྱག་དེབ་གཞན་པ་ཅིག་དེ་རིང་ཨ་ནི་ཧྥ་རན་སི་གི་དཔེ་མཛོད་ལ་དུས་ཨ་ནི་ད་སྟོན་གནང་གི་འདུག་བ། དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྒན་ལགས་བཀའ་དྲིན་ཆེ། ལགས་སོ། ཁྱེད་རང་ལ་ཐུགས་རྗེ་ཆེ། རྒན་ཡེ་ཤེས་ཟླ་བ་ལགས། ལགས་སོ། ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། མཇལ་ཡོང་།